ཇིམ་ནང་ཡོད་ལྟ་བ་ར། ཨེ་སི་རབ་ད་ཨ་འདི་ཚོ་ནང་ཁྲིད་འགྲོ་ར་ངས་ཇ་བླུག་རེད་ག་རེ་ག་རེ་ཡིན་ནའི་སེམས་ཁྲལ་རེད། ཁྲིད་འགྲོ་འགྲོ་ལུས་ད་འདི་ཤི་ར་ངོ་ད་ཁོ་ར་ཁྱོད། ཨ་ཅེ་ཤི། ཨམ་པ་ར། ཨ་ཅེ་ད་ལྟ་ང་སི་པན་ཉོ་གི་བྱོས་ར། ཨ་ཅེ་མོ་རང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡིན་ར། ལས་ཚང་མ་ཚང་མ་ཚང་མ་ལས། ཨ་ནི་དེ་སི་པན་པིས་ཉི་ཤུ་རྒྱག་འགྲོ་དུས་ཡོད། ཨ་ཅག་ཅིག་ད་ལྟ་ར་ཕོན་ལས་སོ། ཨ་ཅག་ལ་ཐུགས་རྗེ་གནང་ལབ་ཡིན་ད། ཨ་ཅག་བི་ཌིའོ་ནང་སྟོན་ཐུབ་ཀྱི་མ་ཧང་མ་སྟེ། ཨ་ཅག་ལ་དུ་ཡོད། ཨ་ཅག་དེ་ཇུས་ཚ་དོ། ཨ་ནི་ཨ་ཅག་ཁྱོད་ར་ཇིམ་མེད་ཁོ་དོ། ཇིམ་མེད་ལ་ཇིམ་མེད་ལ་ཇིམ་མེད་ལ། ཇིམ་ནང་ཡོད་ལྟ་བ་ར། ཨེ་སི་རབ་ད་ཨ་འདི་ཚོ་ནང་ཁྲིད་འགྲོ་ར་ངས་ཇ་བླུག་རེད་ག་རེ་ག་རེ་ཡིན་ནའི་སེམས་ཁྲལ་རེད། ཁྲིད་འགྲོ་འགྲོ་ལུས་ད་འདི་ཤི་ར། ར་ངོ་ད་ཁོ་ར་ཁྱོད། ཨ་ཅག་ཤི། ཨ་ཅག་ཞེས་པ་ལ་ག་རེ་ཨ་ཅག་ལོ་47་རེད། ཁྱེད་རང་ངའི་སྤུ་གུ་འདྲ་བོར་ངས་གལ་ཆེན་མར་ཕུལ། རྣམ་རྟོག་ང་ཁྱོད་ལ་ང་ཁྱོད་ལ་སྙིང་རྗེ། སེམས་མ་ལས་ཨ་ཅག་གོ་བ་ཆོག་ལང་གི་ཡོད། ཁྱེད་རང་སྣང་བ་འགྲོ་བུ་ཡག་པོ་ཡ་རབས་དངོས་གནས་རེད་དོ། བུ་ཡ་རབས་ཨོ་རི་ཇི་ནལ་རེད་དོ་ད་གེ། ཐུགས་རྗེ་གནང་། དེ་སི་ལབ་ཡ་མ་བྱེད་དང་འདི་དུས་ཚོད་ཅོ་ཡ་ར་ཏིག་གི་ར་ལིང་གི་ར་བ་ཚ་བོ་ཚ་བོ་འོང་ཡ་ཡོ་ཨ་ནི་སིང་ཏིག་ཏིག་པ་སྙིང་རྗེ་ཁུ་ན་ཡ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 ། མེ་མེ་མེ། ཆི་ཆི་ཁུ་ན་ཆི། ཚ་བོ་ཡི་སྙིང་རྗེ་ཚོ་ཁུ་ན་འཇུག་རེད། ངས་སེང་ཡོན་ཁྱེད་ལ། ཨོ་མ་ཨ་ཅི་ར། ཨ་ཅི་ཏིས་ཏེ་ཨ། ཁོ་ཏོ། ཇུན་འདི་ར། ཨ་ཅི་ཁྱོད་ར་བེང་པེ་ཞིག་སླེབས་མི་འདུག་ཇུན་ཇུན་ཇུན་ལ་སླེབས་རུ་ཆུ་དང་པོ་དང་། ཇུན་དང་པོ་སླེབས་ད། ཏ་རི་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 ཉི་ས་ཡི་རྩ་གསུམ། ཇུན་སླེབས་རུ་པེ་ཤ་འདི་མེ་སེ་ཇི་འབྱོར་རུ་ཏིས་ཏེ་ཨ། མེ་སེ་ཇི་ངོ་དང་གང་ཞིག་མ་གོ་ཐུག་པ་བེ་ལེན་སི་ཡོད་དེ་བླུགས་ཚེ། ཤི་གེ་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 ཁོ་ཏོ། ཨ་ཏི། དམིགས་བསལ་གྱི་མ་མིག་ཚ་ཡོད་ཁྲག་ཐོག་འཁྲུག་པོ་ཚ་བོ་འདི་མང་། ཡོད་འོང་། དེ་ན་ཚ་བོ་འདུག་ད་གེ་ཚོང་རྒྱག་ལས་སླ་བོ་མི་འདུག་ད་གེ། ཡོད་མ་རེད་ད། མིག་ཁ་ཟུག་གི་རེད། མིག་ཟུག་གི་རེད་འགྲོ། ད་དེ་ཚང་མ་ལྡོག་ལོར་ད། དཀའ་ངལ་ཚང་མ་ནས་ནི་ཨ་ཅེ་ཁྱོད་རང་ཡར་སླེབས་ར། མི་འདྲ་བོ་ཆགས་འདི་ར་ཧོ་སེ། ཡ་མ་རེད། མི་སྙིང་རྗེ་དྲག་པོ་ས་དེ། ཀྱེ་དེ་ཆོག་ཆོག་མེ་སེ་ཇི་འབྱོར་མི་འདུག་ནི། ཨེ་ནི་ག་འདྲ་ཟ་འོང་རེད། སེམས་དྭངས་ར་རེད། འོ་རེད་རེད་རེད། སེམས་དྭངས་ར་རེད། ད་ཕལ་ཆེར་ད་རེས་དགོང་དག་བར་དུ་ཅིག་སྒུག་ད་ཨ་ཅག་མ་ལས་ཨ་ཞིག་འདི་བྱས། ག་འདུག་ཡང་མེ་སེ་ཇི་མང་ར། མེ་སེ་ཇི་ལྟ་དང་། མེ་སེ་ཇི་འདི་མ་མེ་སེན་ཇར་མ་ར། ག་འདུག ME། ཨོ་ཨ་ཅག་ང་ད་དེ་དེར་ད་ད་དུང་ངོ་རང་ཞིབ་པོ་རྒྱག་ཨ་ཅག་སྙིང་རྗེ་འདི་ངོ་ན་ཕྱི་ལ་ཟེར་ཨ་ཅག་མོ་རང་གི་ལོས་ལོས་ལོས། ག་འདུག་སོ་འདི་རོ། འདི་ན་གུ་གལ་ཡོད་ར། དེ་ན་ལ་གུ་གལ་ཡོད་ར་ཡོད་ར་ཡོད་ར། གོ་གོ་གོ། ཨ་ལས་གུ་གལ་ན་མེ་སེ་ཇི་ཨ་ཅག་མེ་སེ་ཇི་ཅིག་ལྟའོ། འདི་ན་ད་མེ་གི་མེ་སེ་ཇི་དེ། གོ་འོ་འདི་འོ་འདི། དེ་ཏིས་ཀོ་ཏིས་ཀོ་ཏིས་ཀོ། Congratulations. དེ་རིང་གི་ཅི་ར་ཚང་མ། ད་རེས་འདིར་འདིར་རི་ཅར་ཇི་ཡོད་རེད། ད་རེས་ཉིན་རྩ་གསུམ་རྩ་བཞི་འཛུལ། རྩ་གསུམ་རྩ་བཞི་འཛུལ། གལ་སྲིད་ད་རེས་འཛུལ་མེད་ན་ཡ། ད་རིང་ཅིག་སྒུག་ད་ར། ཨོ་ད་སེ་བའི་སྐད་ཅིག་ང་དེ་ཡ་པར་སལ་ཨོ་ཕིས་སླེབས་ཡོད། ཨ་ནི་ཇ་ཅིག་གཏོང་དུས། ད་འདི་ལ་ཨོ་ཕིས་ཕ་སྙིང་རྗེ་ད། ཨོ་གཙོ་བོ་དེ་ག་ལ་ཨོ་ཕིས་ལ་ན་དངོས་གནས་འོ་ར་རྒྱབ་སྐྱོར་རྣམ་པ་ར། ཨ་ཅག་ད་ལྟ་ང་སི་པན་ཉོ་གི་བྱོས་ར། ཨ་ཅག་མོ་རང་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི། ཁྱེད་རང་ཚོ་གི་དངོས་གནས་ཁོ་རང་སེམས་ཤུགས་སྤྲད་ཀྱི་འདུག་ར། ཨ་ནི་ད་ལྟ་བར་དུ་ད་སི་པན་ཉོ་མཁན་ཡོད་ར། ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་དེ། ང་རང་བཟའ་ཟླ་འགྲོ་ན་སྙིང་རྗེ་ད་སེམས་རྟག་པ་ཉི་མ་རྟག་པ་སི་པན་བཟོ་གི་ཡིན་སི་པན་བཟོ་གི་ཡིན་ལབ་དེ་དུས་ཚ་བ་འདི་འདྲའི་སྐྱིད་མ་ཡོད་ཨ། ད་མོ་རང་དཀའ་ལས་རྒྱག་སྟངས་ལྟ་ན་ད་ཧང་སང་ཡ་ཞིག་ཨ། ངས་ད་རྗེས་མ་མགྱོགས་པོ་ག་ལེ་ག་ལེ་རོ། མི་ལས་དེ་ཡར་རྒྱས་ག་ལེ་ག་ལེ་འགྲོ་གི་རོ། ཚང་མ་ཁྱེད་རང་ཚོ་བཀའ་དྲིན། ཨ་ནི་ཁྱེད་རང་ཚོ་གི་དེ་སེམས་ཁྲལ་རྩ་བ་ཉིད་ནས་མ་བྱེད་ལོ། ང་རང་ཚོ་ད་རྗེས་མ་ཨོ་སི་ཊོ་ཇི་ཆ་ག་བྱེད་ན་སི་པན་ཚོང་ལས་ཀ་ག་རེ་བྱེད་ནས་ད་བི་ཛི་ནེ་སི་ག་འདྲ་རིགས་བྱེད་ནས་རོ། ཨ་ནི་པེ་བེག་ད་100%ཡོད་རེད་ལོ། པེ་བེག་100%ཡོད་རེད། ཡང་ཁ་ཤས་དྲན་གྱི་ཡོད་ཀྱི་རེད་ཡ། ཁོ་རང་ཁེ་བཟང་ས་བརླག་འགྲོ་གི་རེད་འདི་དྲན་གྱི་ཡོད་ཀྱི་རེད། ཨ་ནི་ང་རང་ཚོ་ང་རང་གི་དམིགས་ཡུལ་ད་ག་རང་རེད། བཟའ་ཟླ་གི་དམིགས་ཡུལ་ད་ག་རང་རེད་རོ། ཨ་ནི་ཀོ་མུ་ནི་ཊི་ལ་ཅིག་པེ་བེག་ད་ལྟ་ད་སྐད་ཆ་འདི་བཤད་ན་ད་ཆེ་དྲགས་རེད་མ་རེད། ད་ལྟ་ད་ཆུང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 ་རོ། འགོ་བཙུགས་ཚར་སོང་རོ། ཨ་ནི་འོ་འདི་སྐུ་མཁྱེན་སེམས་ནང་བཞག་རོགས་བྱེད་རོ། ད་དེ་ཡང་ང་རང་ཡང་སི་པན་དྲི་མེད་དེ་འདི་འདྲ་ཆེད་དུ་ལབ་ཡིན་པས་རོ། ནམ་རྒྱུན་ནས་སོ་སོ་ལ་ཡོད་ན་ཨ་ནི་བྱེད་ཐུབ་ཀྱི་རོ། སོ་སོ་ལ་མེད་ན་མི་ལ་རོགས་པ་ག་འདྲ་བྱེད་དགོས་རོ། ཨ་ནི་རུམ་གང་ལ་སྤྲད་དགོས་རེད་རོ། ཚང་མ་ད་གཅིག་གི་ཅ་ལག་འདི་ཚོ་གོང་ཆེན་པོ་ད་ལྟ་ཉོ་དུས་ཆ་ཚང་ང་ཚོ་མགོ་ཞེ་དྲག་མ་ཚོས་དུས་རོ། ཨ་ནི་གསར་པ་གསར་ཡིན་ན་ཡང་རྒྱབ་སྐྱོར་ཡོད་རོ། ཁྱོད་རང་ཚོ་ཧ་ལས་ཡ་རེད། ད་དཀོན་མཆོག་གསུམ་ང་རང་ཚོ་བོད་རིགས་སྤུན་ཟླ་ཆ་ཚང་གི་རོ། ཨ་ནི་ངས་ཅིག་ཚོགས་ཞུགས་པ་གནང་མཁན་ཡོད་ར། ཚང་མ་གི་དངོས་གནས་ཁོ་རང་རྒྱབ་སྐྱོར་ཧུར་ཐག་འབད་ཐག་གནང་གི་འདུག་ཨ་ནི་འདུག་སེ་མུ་མཐུད་ནས་གནང་རོགས་བྱེད། ད་ང་ཚོ་མགྱོགས་པོ་ཇིམ་ཅིག་རུ་ང་ཡང་གནས་མཇལ་ག་འགྲོ་གི་རེད་རོ། ཨ་གནས་མཇལ་ས་ས་ཆ་ཧ་གོ་ར། ཁྱོད་རང་ཚོ་ད་གུ་རུ་རིན་པོ་ཆེའི་གནས་ཡོད་རེད། ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་གནས། སངས་རྒྱས་འོད་དཔག་མེད་ཀྱི་གནས་རྩ་ཆེན་པོ་ཅིག་རེད། འོ་འདི་ལ་ད་ལན་འདི་ལ་ང་ཁྱོད་རང་ཚོ་ལ་གནས་མཇལ་ཁ་ཁྲིད་ཐུབ་ཡས་ཀྱི་ང་རང་གི་འབད་བརྩོན་ཧུར་ཐག་བྱས་ཡིན་ར། ད་འདིའི་ཆེད་དུ་ང་ཚོ་ལ་བསྡད་ས་དང་འདི་ཚོ་ཡག་པོ་ཡོད་རེད་ཡ། ཡིན་ནའི་མི་མང་པོ་མཉམ་དུ་འགྲོ་དུས་ཡང་གུར་འགྲོ་མེད་ན་ཡ་དཔེ་དཀའ་ལས་ཁྲིད། ཨ་ནི་དེ་འདྲ་སོང་ཙང་ད་ང་ཚོ་གི་གུར་དང་ཆ་ཚང་ཉོས་ཚར་ཡིན། གྲ་སྒྲིག་བྱས་ཚར་ཡིན་ར། ཨ་ནི་ཁྱེད་རང་ཚོ་ག་ལེ་ག་ལེ་གཟིགས་ཀྱི་རེད་ར། ཨ་ནི་ད་ག་ནང་བཞིན་ད་བརྙན་ཐུང་ཏིས་ཅིག་སྤྲོ་བོ་འགྲོ་ཡ་ཡོང་ཡ་ཆེད་དུ་ཡ། གུར་ཁྱེར་བྱས་ཡ་ས་ཆ་ག་བ་ག་ས་ལ་གུར་ཕུབ་བྱེད་མི་ཆེད་དུ་ང་གཉིས་ཆ་གཅིག་པོ་བསྡད་མཚན་ལ་ཡ། མཚན་ཤིང་ནགས་དཀྱིལ་མ་ལ་ཡང་ང་རང་གཉིས་གཅིག་པོ་བྱས་བོན་ཕ་ཡར་འགྲོ་སྟངས་ཨ་འདྲས་བྱས་བྱས། ཨ་ནི་ཡུལ་ལྗོངས་སྐྱིད་པོ་སྐྱིད་པོ་ཨ་འདྲས་ཁྱེད་རང་ཚོ་ལ་སྟོན་གྱི་འབད་བརྩོན་བྱས་ར། ཨ་ནི་མ་འོངས་པ་ཁྱེད་རང་ཚོ་གཟིགས་ཀྱི་རེད་ར། ཨ་འདི་དེ་ཚང་མ་ད་ཐུགས་རྗེ་ཆེ་ལབ་འགྲོ་དཀོན་མཆོག་གསུམ་ཡོད། ཁྱེད་རང་ཚོ་མེད་ན་འདི་འདྲས་ཡོང་དགོས་རེད་སྲིད་ཀྱི་མ་རེད། ཡོང་ཐུབ་ཀྱི་མ་རེད་ར། ཁྱེད་རང་ཚོ་མི་གཅིག་གཉིས་གསུམ་ག་ཚོད་ཡིན་ནའི་ར། དངོས་གནས་ཁོ་ར་ཡོད་ཡོད་བཀའ་དྲིན་ཆེན་པོ་དྲིན་ཆེན་པོ་ཡིན་འདུག་ལོ། ཨ་ནི་པ་ར་ལ་འདི་ཞུ་འདོད་བྱུང་སོང་། ནམ་རྒྱུན་ད་ངེད་ཀྱི་ཡང་པྲེང་ལོ་བྱས་ཡང་མཐོང་སྐོར་ཁ་ཤས་དང་ང་སྙིང་རྗེ་མེད་རྒྱུ་པད་ཁོ་ར་ཕྲག་དོག་ལོ་མཐོང་སྐོར་ཡིན་ནའི་ང་ཁྱོད་རང་ཚོ་བཀའ་དྲིན་རྟག་པར་དྲན་གྱི་ཡོད་ར། རྟག་པར་དངོས་གནས་ཁོ་ར་ད་ཡོད་ད་ཚང་མ་ངེད་ཀྱི་སྤུན་ཀྱག་རང་བརྩི་གི་ཡོད། ཨ་ནི་ད་བཙོང་ར་ང་ར་ཞུ་བྱེད་ཀྱི་ཡོད། ང་ར་རྫིག་པོ་བྱེད་ཀྱི་ཡོད་ལས་རེད་རྩ་བ་ཉིད་ནས་མེད་ར། ངེད་ཀྱི་སྟོན་དགོས་རྒྱུ་མཚན་གཅིག་བྱེད་སྟངས་བྱོས་ར། འདི་གི་བརྒྱུད་ནས་ཁྱེད་རང་ཚོ་ལ་ག་རེ་བྱེད་འདོད་བྱུང་སོང་ལབ་ན་ར། ག་རེ་ཞུ་འདོད་བྱུང་སོང་ལབ་ན་ར། ད་ངེད་ཀྱིས་ག་རེ་བྱས་པ་ནི་ཁྱེད་རང་ཚོ་ཡང་བྱེད་ཐུབ་ཀྱི་རེད་ལབ་ན་ར། བུ་ཡ་རབས་འགྲོ་མི་ནག་ཅིག་གིས་འདི་བྱེད་ཐུབ་ན། ཨ་ནི་ཁྱེད་རང་ཚོ་བྱེད་ཐུབ་ལན་ད་ག་རང་ད། ཨ་ནི་འདི་ནས་མོ་ཊི་ཝེ་ཊི་ཆགས་མི་ཁ་ཤས་སྙིང་རྗེ་ཡོད་ར། ད་ལས་ཀ་བྱེད་སྟངས་མ་ཤེས། ངས་ནམ་རྒྱུན་ལབ་ཀྱི་འདུག་ཁྱེད་རང་ཚོ་ལམ་སྟོན་འགྲོ་ཡོད་ན་ཡང་ང་ལ་ཁ་པར་དང་སྐད་ཆ་བཤད་ན་འགྲིག་གི་རེད་ར། ཨ་ནི་ལྡི་ལི་འདི་བ་ལ་ཡིན་ན་ཨ་ནི་ཧོལ་སེལ་བཙོང་ས་དང་ག་རེ་ཡིན་ན་ལྷན་ཐག་འདུག་ཨ་ནི་ང་རང་ཚང་མ་ད་གཞིས་ཆགས་ཁག་འདི་བ་ལ་ཡིན་སྙིང་རྗེ། ཁ་ཤས་ཡང་བི་ཛི་ནེ་སི་བྱེད་སྟངས་མ་ཤེས་ན་ལྷག་བསྡད་མཁན་ཡོད་ར། འོ་འདི་ཁོང་ཚོ་ལ་དེ་ཞིག་སེམས་ཤུགས་འགྲོ་ཞུ་ཡ། འདུག་ཅིག་བཙུགས་གོ་མ་བདེ་བ་བྱེད་ར། ནང་ལ་ཀམ་ཕོར་ཛོན་ཡོད། ཀམ་ཕོར་ཛོན་རང་བསྡད་དེ་ན་ནི་ཡོང་ཡ་ཡོང་བ་ར། དགོས་ཡ་དེ་པེ་ཤ་ར། སོ་སོ་གི་བེང་བེ་ལེན་སི་བཟོས་མ་ཐུབ་དུས་ཡ། དགུན་ཚོང་དེ་གལ་ཆེན་པོ་ར། དགུན་ཚོང་རང་ལ་བརྟེན་དེ་ན་ཡང་ར་དཀའ་ལས་ཁག་པོ་ར། སོ་སོ་ཡང་ཅིག་བྱེད་དེ་དེ་ར། ཡང་མིན་ན་ཡུ་ཊུབ་བཟོས། ཡུ་ཊུབ་ཚང་མ་ལ་དེ་ཡོད་ར། ད་ནུས་པ་ཡོད་ར། ངས་ལབ་ཀྱི་ཡོད། མི་སི་ཊར་བིས་ག་རེ་དགོས་ཀྱི་མ་རེད་ལབ་ཡོད། ཁོང་ཚོ་ཆེད་དུ་ས་ལ་མི་སི་ཊར་བིས་ཀྱི་དཀའ་ལས་རྒྱག་རྒྱུ་ལྟ་དེ་ར། ངོ་མ་ག་རེ་ཁོ་བརྗོད་ཤེས་ཀྱི་ཡོད་མ་རེད། ད་ལྟ་ང་ཚོ་བོད་པ་སྤུན་ཚོ་བྱེད་ཡོད་ད་སྙིང་རྗེ། བརྙན་ཐུང་འདི་བཟོས་ཡག་པོ་རེད་ད་དེ་ཚོ་ར། འདི་ནས་པེ་ཤ་ཏིས་ཏིས་ཏིས་རག་འགྲོ་ར། འདི་པེ་ཤ་དེ་རག་ཨ་ནི་ཡང་པེ་ཤ་དེ་ཨིན་ཝེ་སི་བྱེད། སོ་སོ་ག་བ་ལ་ཡ་ཚོང་རྒྱབ་ར། བྱེད་ཐུབ་ར། ཨ་ནི་སོ་སོ་བེང་བེ་ལེན་སི་ཚང་མ་ད་ག་རང་ར། ཨིན་ཝེ་སི་མེན་ཊི་ད་ག་རང་ར། དེ་མིན་གེམ་བླིང་དང་དེ་འདྲ་ལ་ཨེ་ཌིག་ཆགས་ན་ཡག་པོ་ཡོད་རེད་དྲན་མི་འདུག་ཡ། ཐོབ་དུས་ཞེ་རང་ཚོ་ཐོབ་ར། འདི་དུས། ཨ་ནི་མེད་དུས་ཡང་བེད་ཁོ་ར་བོང་གུ་ཐོན་འགྲོ་ཨེ་འདྲ་འགྲོ་ཆགས་ཡོད་ར། ད་འདི་ལྟ་ང་ཚོ་ནམ་རྒྱུན་ནས་མི་རིགས་རྒན་པ་འདི་ཚོ་ལབ་བསྡད་ཡོད་མ་རེད། མི་རྒན་པ་འདི་ཚོ་གིས་ལབ་བསྡད་ཡོད་རེད། གེམ་བླིང་དང་བེ་ཊིང་འདི་ཚོ་ཡག་པོ་མ་རེད་ལབ་ར། འདི་འདྲ་ལ་ཤོ་རྒྱབ། རྟགས་གསལ་རྩེད་བྱེད་མཁན་འདི་ཚོ་ད་ཁོ་ཚོ་ལ་ད་ང་དགག་པ་ད་མེད་ར། ཁོ་རང་ཚོ་ད་མི་པེ་ཤ་ཡག་པོ་ཡོད་མཁན་འདི་ཚོ་བྱེད་ཀྱི་ཡོད་རེད་ར། ཁོ་རང་ཚོ་གིས་ད་མ་བྱེད་ལ་ལབ་ཐུབ་མ་ར། སྙིང་རྗེ། ཁོ་རང་ཚོ་ད་དེ་གོམས་གཤིས་གཤིས་ཀ་དེ་སྦྱར་དུས་ད་ཚང་མ་སྡུག་ཅག་ཡིན་པ་ཧ་གོ་ར། ཨ་ནི་འོ་འདི་གི་ཨ་ནི་ཡང་དེ་ཕྲག་དོག་ཟེར་དང་རྒྱག་རེས་རྒྱག་དང་མི་བསད་རེས་གཏུབ་རེས་བྱས་ཆ་ཚང་དེ་ནི་ལོ་ག་ཕྱིན་ན་འདི་སྡིག་པའི་གི་ལས་ཡིན་པ་གསལ་པོ་གསལ་རྐྱང་རེད་ར། ཨ་ནི་ཁྱོད་རང་ཚོ་ཧ་གོ་ར། ངོ་མ་ར། གནས་ཚུལ་འདི་འདྲ་བྱུང་ཡོད་ར། ཨ་ནི་རྒན་པ་ཤ་ཡང་འགན་ཆེན་པོ་ཡོད་དུས་ཨ་ནི་ཕར་ཚུར་སོང་ར། བྱེད་རེས་རྩེད། དེ་འདྲས་ཀྱི་རིགས་ཡ། དེ་འདྲས་རིགས་དེ་དེ་བཞག་བྱེད་རོགས། ཨ་ནི་ཁྱོད་རང་ཚོ་དཀའ་ལས་ག་རེ་ཡིན་ནའི་ད་སྒང་ལ་རྒྱག་ན་ཡང་དཀའ་ལས་རྒྱག་དགོས་རེད། ད་ཡང་དཀའ་ལས་རྒྱག་སྟངས་མ་ཤེས་ན་ཡང་དཀའ་ལས་ཆུད་ཟོས་སུ་འགྲོ་ར། དེ་ཅིག་གྲུང་ཟེར་བ། ང་རང་ཚོ་ད་ཡོད་ར། ད་བོད་རིགས་སྤུན་ཟླ་ཆ་ཚང་ལ་ནུས་པ་ཡོད་རེད་ལབ་ར། ངས་ཨིན་ཐོག་རྒྱུན་ར། ཨ་ནི་ག་རེ་ཟ། ཚང་མ་ལ་ད་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཁྱེད་རང་ཚོ་མེད་ན་ངས་ནམ་རྒྱུན་ནས་ལབ་ཀྱི་ཡོད། ང་མེད། ཁྱེད་རང་ཚོ་མེད་ན་ང་མེད་ཐབས་ལབ་ནས་ཡོད། དེ་མིན་བུ་ཡ་རབས་བརྒྱུད་ལམ་ཞིག་ཏུ་ག་རེ་སྐུ་ཅིག་མ་རེད། ང་ཡག་ཤོས་ཡིན་ཨེ་འདྲ་ལབ་དགོས་འབྲེལ་བ་འོང་ར་མི་འདུག་ར། ཚང་མ་བྱེད་ཐུབ་ར། ང་རང་ཚོ་མི་རྐང་པ་ལག་པ་ཚང་མ་ཚང་བསྡད་ཡོད་འདུག་ར། བྱེད་ཐུབ་རེད། རྐང་པ་ལག་པ་མིག་ཚང་མ་ཚང་མེད་ནའི་བྱེད་ཐུབ་རེད་ལབ་ཞོ། འོ་དེ་ཡིན། ཨ་ནི་ད་ང་རང་འདི་འདུག་ཚ་ཆ་བཏུང་དེ་ར། དེ་ brother नाम, आपका नाम क्या है? मेरा नाम राहुल है। राहुल, तीन बार पूछ ले, मैं भूल जाता। और मेरा नाम क्या है मालूम नहीं ना। मेरा नाम सोनम है। सोनम। जी हाँ। ད་ར་ཧུལ་སྙིང་རྗེ། ང་རང་གི་ད་འདུག་སེ་ད་འཆམ་པོ་འགྲོ་ཆས་སྙིང་རྗེ། ཁོ་རང་གི་འདུག་སེ་ང་ལ་ཆང་ང་ར་སྙིང་རྗེ། तहे दिल से शुक्रिया आपका སྙིང་རྗེ། ཁོ་རང་སྙིང་རྗེ། ཨ་འདི་ཡག་པོ་འདུག་ཁོ་རང་ཊེ་རན་སི་པོར་ཊེ་ཤན་འདི་ཚོ་དཔེ་ཡག་པོ་ཊོབ་ནོཆ་རེད་ཤག་ར། ཁྱོད་རང་ཚོ་མང་འདི་ལ་ཕེབས་རོགས་བྱེད། རོ། ཨ་ནི་ངས་བརྙན་ཐུང་དེ་ད་ག་ད་བཅད་དགོས་དྲན་སོང་ར། ཨ་ནི་ངས་ག་རེ་བྱས་ནས་ད་ཚང་མ་སོ་སོ་ར་འཚོ་བའི་གནས་སྟངས་དུ་དཀའ་ལས་རྒྱག་དགོས་ར། དཀའ་ལས་མ་རྒྱག་ན་གནས་ཐུང་མ་ར། ད་འཇིག་རྟེན་པ་ཡིན་ས་དུ་ར། ཨ་ནི་པེ་ཤ་ལབ་དེ་གལ་ཆེན་པོ་མ་རེད་ལབ་ད་ལབ་དགོས་ར། ང་ཚོ་དངོས་གནས་རེད་ར། ངས་ད་འཇིག་རྟེན་ན་གནས་དགོས་དུས་ཡང་གཅིག་དགོས་ད། ཁང་པ་འགྲོ་བསྡད་ས་འགྲོ་ད། ཡང་ཅ་ལག་ཅིག་ག་ཙ་ག་ཙིག་ཆ་ཚང་དགོས་ད། འདི་ཚོ་འགྲོ་སོང་བྱས་ཁང་པ་རིན་པ་སྤྲད་ད་འདི་ཚོ་མེད་ན་ཡང་གནས་ཐུང་མ་ར། འོ་འདི་གས་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱས། ཨ་ནི་བུ་ཡ་རབས་བརྒྱུད་ནས་ད་ཁྱོད་རང་ཚོ་སེམས་ཤུགས་ཆུང་ཆུང་ཅིག་རག་ན་ང་རང་གིས་ད་ལས་འགན་སྒྲུབ་རེད་དྲན་གྱི་འདུག་ར། ཨ་ནི་ཡ། ཚང་མ་ལོ་ཚེ་རིང་། ཁྱོད་ཚང་མ་བྱེད་ཐུབ་ཀྱི་རེད་ལབ་ར། བོད་རྒྱལ་ལོ།